གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་། བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་133་པ་དེའི་ཐོག་ལ་ཡ་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རེས་ཀྱི་འདོན་ཐེངས་འདིའི་ནང་ལ་ཡ་ནི་དགའ་ལྡན་ལྔ་མཆོད་ཆེན་མོ་ངོ་སྤྲོད་རིམ་པས་ཞུ་གི་ཡིན། 2024་ཟླ་བ་12་པའི་ཚེས་25། བོད་ཟླ་10་པའི་ཚེས་25འི་ཉིན་ལ་ཡ་ནི་དགའ་ལྡན་ལྔ་མཆོད་ཆེན་མོ་བྱས་ནས་ཡ་ནི་རི་བོ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་བྱམས་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པའི་ཉི་མ་འདིར་སོང་ཙང་ཨ་ནི་མཆོད་འབུལ་སྨོན་ལམ་རྒྱ་ཆེ་དང་སྦྲགས་ཨ་ནི་རྗེ་རིན་པོ་ཆེ་མཆོག་ལ་བཀའ་དྲིན་རྗེས་དྲན་ཞུ་ཡས་ཀྱི་ཉིན་མོ་དེ་ལ་ཡ་དགའ་ལྡན་ལྔ་མཆོད་ཆེན་མོ་ཟེར་ནས་འདུག་བྱས་ནས་ཞུ་གི་ཡོད་རེད། བྱས་ཙང་དེ་ལྟར་ཨ་ནི་རྗེ་རིན་པོ་ཆེ་མཆོག་ནི་དགེ་ལུགས་པའི་ཨ་ནི་གྲུབ་མཐའ་གསར་གཏོད་མཛད་མཁན་ཡིན་པ་ལ་བརྟེན་ནས་ཨ་ནི་རྗེ་རིན་པོ་ཆེ་མཆོག་ཨ་ནི་དགོངས་པ་རྫོགས་བྱས་ལོ་མཆོད་ཀྱི་ཉིན་མོ་དེ་སྤྱི་ལོ་1420་ལོའི་ཨ་ནི་ཟླ་བ་10་པའི་ཚེས་25འི་ཉིན་ལ་ཡ་ཨ་ནི་བོད་ཀྱི་དགའ་ལྡན་ཆོས་འཁོར་གླིང་ལ་ཡ་ཨ་ནི་རྡོ་རྗེ་སློབ་དཔོན་བརྒྱ་ཕྲག་མང་པོ་ལྷན་དུ་འདུས་བྱས་ཨ་ནི་གསང་བདེ་འཇིགས་གསུམ་དང་དུས་འཁོར་ཚེ་དཔག་མེད། ཀུན་རིག་ལ་སོགས་པའི་དཀྱིལ་འཁོར་ལ་བརྟེན་ནས་སྒྲུབ་མཆོད་དང་དགོངས་རྫོགས་ལ་སོགས་ཧ་ཅང་རྒྱ་ཆེན་པོ་སྨིན་སྒྲུབ་མཛད་པ་དང་ལྷན་དུ་ཆོས་རྗེ་ཤཱཀྱ་ཡེ་ཤེས་གདན་དྲངས་ཏེ་དགེ་འདུན་པ་མང་པོ་ཞིག་གིས་ཨ་ནི་མཆོད་འབུལ་རྒྱ་ཆེར་མཛད་པ་དེ་ནས་བཟུང་དུས་ད་ལྟའི་བར་དུ་ཨ་ནི་དགའ་ལྡན་ལྔ་མཆོད་ཆེན་མོ་ཞེས་ནས་ཨ་ནི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པར་དད་ལྡན་མང་ཚོགས་ཚོས་ཨ་ནི་མཆོད་འབུལ་སྨོན་ལམ་འདོན་པ་དང་སྨྱུང་གནས་སྲུང་བ། དམིགས་བརྩེ་མ་འདྲེན་པ་ལ་སོགས་པའི་ཆོ་ག་རྒྱ་ཆེ་གནང་སྲོལ་བྱུང་བ་དེ་ཨ་ནི་རྗེ་བདག་ཉིད་ཆེན་པོ་མཆོག་ལ་ཡ་གུས་ཞབས་དང་བཀའ་དྲིན་རྗེས་དྲན་ཞུ་བཞིན་པ་མཚོན་པའི་ཆེད་དུ་འདུག་བྱས་ནི་རེད། བྱས་ཙང་རྩ་བའི་ཨ་ནི་ཉི་མ་འདི་ལ་ཡ་བོད་ཁམས་ཡོངས་ཙམ་མ་ཟད་ལྷག་པར་དུ་ཨ་ནི་དགེ་ལུགས་པ་ཚོས་མཆོད་འབུལ་རྒྱ་ཆེན་པོ་དེ་འདྲ་གནང་ལམ་ཡོད་པའི་ཐོག་ལ་ཡ་ཨ་ནི་ཉིན་དེའི་དགོང་དྲོ་དགོན་སྡེ་ཁག་དང་ད་ག་ནང་བཞིན་མི་ཚང་སོ་སོའི་ཁང་པའི་ཐོག་ཁ་ལ་ཡ་གླིང་མེ་ཟེར་ནས་མཆོད་མེ་མང་པོ་ཞེ་པོ་ཅིག་ཕུལ་ཏེ་དབྱངས་རྟ་དང་བཅས་ཨ་ནི་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་བྱས་ནས་ཨ་ནི་འདི་འདུག་བྱས་ནས་འདོན་སྲོལ་ཡོད་རེད། བྱས་ཙང་དེ་དུས་ཨ་ནི་བཞི་མཆོད་དང་ལྔ་མཆོད་ཀྱི་མཆོད་པ་དེ་ཚོ་ཨ་ནི་བཞེས་ཡས་ཀྱི་སྟོབས་ཆེ་ཆུང་ལ་གཞིགས་པའི་ཨ་ནི་ལོ་རྗེས་མའི་ནང་ལ་ཡ་ཨ་ནི་ལོ་ཕྱུགས་དང་ནད་དང་མུ་གེ་ག་རེ་ཡོང་དང་མི་ཡོང་གི་རྟགས་མཚན་གསལ་པོ་ཅིག་འདུག་བྱས་ནས་མཚོན་གྱི་རེད། དེ་ཡང་ཨ་ནི་མང་ཚོགས་ཁྲོད་ལ་ཡང་འདི་འདྲ་ཞིག་བཤད་སྲོལ་ཡོད་ད། ག་འདྲ་རེད་ཟེར་ན། དགའ་ལྡན་ལྔ་མཆོད་ཐོག་ཁའི་རྩེ་ལ་ཡོད། ཐུག་པ་བག་ཐུག་ཁོག་མའི་གཏིང་ལ་ཡོད། འོ་དེ་འདྲ་ཨ་ནི་ཡོངས་གྲགས་སུ་བརྗོད་སྲོལ་ཡོད་པ་ལྟར་དགའ་ལྡན་ལྔ་མཆོད་ཀྱི་ཨ་ནི་དགོང་དྲོ་ཁྱིམ་ཚང་སོ་སོའི་ནང་ལ་ཨ་ནི་མྱ་ངན་རྗེས་དྲན་གྱི་ཟས་ཐུག་པ་བག་ཐུག་རིལ་རིལ་དེ་བཟོས་བྱས་ཨ་ནི་མྱང་ཐུག་བྱས་བྱས་དེ་འདྲ་ཞུ་སྲོལ་ཡོད་རེད། དེ་ནས་ཡང་དགའ་ལྡན་ལྔ་མཆོད་ལ་ཡང་ཨ་ནི་བྱེད་སྒོ་གལ་ཆེ་གཅིག་ག་རེ་ཡོད་རེད་ཟེར་ན། སྤྱི་ལོ་1959འི་སྔོན་ལ་ཡང་གཞུང་ཞབས་རྣམས་ཀྱིས་ཨ་ནི་དགའ་ལྡན་ལྔ་མཆོད་ཀྱི་ཉིན་ལ་ཡང་དབྱར་ཁའི་ཆས་དེ་མཆོད་བྱས་ཨ་ནི་རྩེ་པོ་ཏ་ལ་ལ་ཡང་དྲུང་ཆ་ཚོགས་ཁང་ཕེབས་ཡོད་རེད། དྲུང་ཆ་ཚོགས་ཁང་ཞུས་ན་ཨ་ནི་ཡ་གི་ལས་ཁུངས་ལ་ཕེབས་ཡོད་རེད། ཡར་ཕེབས་དུས་ད་དབྱར་ཁའི་ཆས་དེ་མཆོད། ཨ་ནི་ཡ་ནས་མར་ཕེབས་དུས་ཨ་ནི་ཆས་དེ་བརྗེ་པོ་བསྐྱོན་བྱས་ཨ་ནི་དགུན་ཁའི་ཆས་མཆོད་བྱས་ཨ་ནི་དགུན་ཁ་ཤར་བ་ཟེར་བྱས་ནས་ཨ་ནི་དགའ་ལྡན་ལྔ་མཆོད་ནས་ཨ་ནི་དགུན་ཁ་ཤར་ཡ་དེ་འདུག་བྱས་ནས་བརྩི་སྲོལ་ཡོད་རེད། ད་དེ་ནས་ཨ་ནི་རྗེ་རིན་པོ་ཆེ་མཆོག་གི་མཛད་རྣམ་མདོར་བསྡུས་ཞུས་པ་ཡིན་ན། རྗེ་ཙོང་ཁ་པ་ཆེན་པོ་མཆོག་ནི་སྤྱི་ལོ་1357་ལོར་ཡང་མདོ་སྨད་ཙོང་ཁའི་ཡུལ་དུ་སྐུ་འཁྲུངས། དགུང་ལོ་3་དང་7་སོ་སོར་ཡང་ཨ་ནི་དགེ་བསྙེན་དང་དགེ་ཚུལ་གྱི་སྡོམ་པ་བཞེས། དེ་ནས་དགུང་ལོ་17་ལ་ཕེབས་པའི་སྐབས་ལ་ཡང་ཨ་ནི་དབུས་ལ་ཕེབས་བྱས། ཨ་ནི་ས་སྐྱའི་བླ་མ་རྗེ་རེད་མདའ་བ་གཞོན་ནུ་བློ་གྲོས་ལ་སོགས་པའི་སློབ་དཔོན་དུ་མ་བསྟེན་གནང་ནས་ཨ་ནི་མདོ་སྔགས་རིག་གནས་དང་བཅས་པ་ལ་གསན་བསམ་ལེགས་པར་མཛད་དེ་དགུང་ལོ་24འི་ཐོག་ལ་ཡང་ཨ་ནི་དགེ་སློང་གི་སྡོམ་པ་བཞེས་གནང་འདུག་བྱས་ཙང་འདི་ནས་དགུང་ལོ་36་པ་ལ་ཡང་ཨ་ནི་སྐྱོར་མོ་ལུང་ནས་འོལ་ཁ་ལ་ཡང་ཆིབས་བསྒྱུར་གནང་བྱས་སྒྲུབ་པ་གཙོ་བོར་མཛད་པ་འདུག་བྱས་ནས་བྱུང་གནང་འདུག་སྐབས་དེ་ནས་བཟུང་ཨ་ནི་མདོ་རྒྱུད་བསྟན་བཅོས་ཀྱི་དོན་རྣམས་སངས་རྒྱས་ཀྱི་དགོངས་པ་ལྟར་འཆད་པ་དང་རྩོད་པ་རྩོམ་པ་བཅས་ཀྱི་ཨ་ནི་མཁས་པའི་བྱ་བ་རྣམ་གསུམ་གྱི་འཕྲིན་ལས་རྒྱ་ཆེར་བསྐྱངས་གནང་མཛད་དེ་ཨ་ནི་གངས་ཅན་མཁས་གྲུབ་ཀུན་གྱི་གཙུག་ཏུ་བཀུར་འོས་པ་འདུག་བྱས་ནས་བྱུང་གནང་ཤག་ཨ་ནི་དགུང་ལོ་37་པའི་ཐོག་ལ་ཡ་འོལ་ཁའི་རྫིང་ཕྱིའི་བྱམས་པ་རྟེན་དང་བརྟེན་པ་བཅས་པ་གསར་བཞེངས་མཛད། ད་ག་ནང་བཞིན་དགུང་ལོ་39་པ་ལ་ཡ་གཉལ་གྱི་ལུང་རར་ཆོས་འཁོར་རྒྱ་ཆེན་པོ་བསྐོར་གནང་མཛད། དགུང་ལོ་48་པ་ལ་ཡ་སྔགས་རིམ་ཆེན་མོ་ཟེར་ནས་ད་ལྟ་སྐད་གྲགས་ཡོད་པའི་ཨ་ནི་བརྩམས་ཆོས་བརྩམས་གནང་བྱས་འདུག་ཅིང་བྱུང་ཤག་ དགུང་ལོ་51པའི་ཐོག་ལ་ཡ་རྒྱ་ནག་གོང་མ་ཡུང་ལོས་མཇལ་ས་གསེར་ཡིག་དང་ཕྱག་རྟགས་བཅས་ཕུལ་ཏེ་ཨ་ནི་ཐེངས་གསུམ་རྗེ་རིན་པོ་ཆེ་རྒྱ་ནག་ལ་གདན་འདྲེན་ཞུས་ཀྱང་ཞལ་བཞེས་མ་མཛད་པ་བྱས། ད་མཐའ་མ་དེ་ལ་ཡ་ཚབ་ཏུ་ཨ་ནི་གི་སློབ་མ་བྱམས་ཆེན་ཆོས་རྗེ་མཆོག་འདུག་བྱས་ནས་མར་བཏང་གནང་བ་བྱས་དེ་འདྲ་བྱུང་གནང་བཞག་ད་ག་ནང་བཞིན་དགུང་ལོ་52པའི་ཐོག་ལ་ཡ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་ལྟ་ང་ཚོའི་ད་སྐད་གྲགས་ཤིན་ཏུ་ཆེ་བའི་སྨོན་ལམ་ཆེན་མོ་དེ་འདུག་བྱས་ནས་རྗེ་རིན་པོ་ཆེ་མཆོག་གིས་གསར་གཏོད་གནང་འདུག་དགུང་ལོ་53པའི་ཐོག་ལ་ཡ་དགའ་ལྡན་དགོན་པ་ཕྱག་བཏབ་གནང་བཞག་ད་ང་ཚོ་དགེ་ལུགས་པ་མ་དགོན་ཡོད་ན་མེད་ན་དགའ་ལྡན་དགོན་པ་དེ་ཐོག་མར་འདུག་བྱས་ནས་རྗེ་རིན་པོ་ཆེ་མཆོག་གིས་ཕྱག་བཏབ་གནང་བཞག་དགུང་ལོ་59པའི་ཐོག་ལ་ཡ་དགའ་ལྡན་སྟག་རྩེ་སྒྲུབ་མཆོད་སྤེལ་བ་མཛད་པ་འདུག་བྱས་ནས་མཛད་པ་རྒྱ་ཆེན་པོ་ཞེ་པོ་ཅིག་འདུག་སེ་བསྐྱངས་གནང་མཛད་འདུག་བྱས་ཙང་ད་གོང་དུ་བརྗོད་པ་ནང་བཞིན་གྱི་རྗེ་རིན་པོ་ཆེ་གི་མཛད་ཆེན་ཁག་ཆེན་པོ་བཞི་བསྐྱངས་ཡོད་པའི་ཐོག་ནས་ཐོག་མ་དེ་ལ་ཡ་གོང་དུ་བརྗོད་པ་ནང་བཞིན་གྱི་ཨ་ནི་རིན་ཆེན་བྱམས་པ་ཞིག་གསོ་མཛད་པ་དང་། ཨ་ནི་གཉིས་པ་དེ་ལ་ཡ་གཉལ་གྱི་ལུང་ར་ཆེན་མོ་ལ་ཆོས་འཁོར་རྒྱ་ཆེན་པོ་བསྐོར་གནང་མཛད་པ། ཨ་ནི་གསུམ་པ་དེ་ལ་ཡ་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་བྱས་ནས་ལྷན་རྒྱས་ཚང་མས་མཁྱེན་ཡ་དེ་རྗེ་རིན་པོ་ཆེ་མཆོག་གིས་ཨ་ནི་གསར་གཏོད་མཛད་པ། ཨ་ནི་བཞི་པ་དེ་ལ་ཡ་དགའ་ལྡན་སྒྲུབ་མཆོད་ཆེན་མོ་བྱས་ནས་འདུག་བྱས་ནས་རྗེ་རིན་པོ་ཆེའི་མཛད་ཆེན་ཁག་བཞི་ལ་སོགས་པའི་མཛད་འཕྲིན་ཧ་ཅང་རྒྱ་ཆེན་པོ་བསྐྱངས་གནང་མཛད་དེ་ཨ་ནི་མཐའ་མ་ཕྱི་ལོ་1419ལོའི་བོད་ཟླ་10པའི་ཚེས་25ཉིན་ལ་ཡ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་ཨ་ནི་དེ་འདྲ་བྱུང་ཤག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་པ་ཟེར་ན་ཨ་ནི་སྐུ་གཤེགས་པ། སྐུ་གཤེགས་པ་མ་བྱས་ན་ཕྲུ་གུ་ཚོ་ཡ་ནི་འདས་གྲོངས་སུ་ཕྱིན་པ་ང་ཚོ་ད་མི་རྒན་གོག་ཆགས་ན་གྲོངས་ཀྱི་འདུག་འོ་འདི་འདྲ་བྱས་ནས་ནི་དགོངས་པ་རྫོགས་པ་རེད། ཨ་ནི་འདི་ནས་ཡང་དེ་ལ་ཡ་དམིགས་བརྩེ་མའི་དམིགས་བརྩེ་མ་དེ་ག་འདྲ་བྱུང་བའི་སྐོར་ལ་ཡ་རྣམ་པ་ཚོ་ལ་ཡང་གསལ་བཤད་ཞུས་པ་ཡིན་ན། ད་དམིགས་བརྩེ་མའི་ལོ་རྒྱུས་འདི་རྗེ་ཙོང་ཁ་པའི་རྣམ་ཐར་ཐུབ་བསྟན་རྒྱན་གཅིག་ནང་ལ་གསལ་བ་ལྟར་ན་ཨ་ནི་འདི་འདྲ་ཅིག་འཁོད་གནང་ཤག་བྱས་ཙང་ཐོག་མར་དམིགས་བརྩེ་མ་འདི་རྗེ་ཙོང་ཁ་པ་ཆེན་པོས་རང་གི་ཨ་ནི་དགེ་བའི་བཤེས་གཉེན་ཆེན་མོ་རྗེ་རེད་མདའ་བ་ལ་ཕུལ་བ་བྱས་འདུག་བྱས་བྱུང་ཤག་དེ་ག་འདྲ་སེ་ཕུལ་ཤག་ཟེར་ན། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཚད་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ཀྱི་པདྨོར་འདུད། ཐར་འདོད་བུང་བ་བདག་ཀྱང་བསྐྱབ་ཏུ་གསོལ། འོ་དེ་འདྲས་ཨ་ནི་རྗེ་རིན་པོ་ཆེ་གིས་རང་གི་དགེ་བའི་བཤེས་གཉེན་ལ་ཡ་བསྟོད་པ་ཕུལ་བ་དེ་ཨ་ནི་རྗེ་རེད་མདའ་བས་དེ་ལ་ཡ་ཚིག་ཟུར་སྤོས་ཏེ་ཨ་ནི་འདུག་བྱས་ནས་ཞུས་ཤག་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཟེར་ནས་ཕར་ཨ་ནི་འདུག་བྱས་ནས་འབུལ་གནང་མཛད་པའི་དམིགས་བརྩེ་མའི་གསོལ་འདེབས་འདི་ཨ་ནི་ད་ལྟ་བར་དུ་གྲགས་ཆེ་ཞིང་ཀུན་ཏུ་ཁྱབ་ཆེ་བ་འདི་འདྲ་ཅིག་བྱུང་བ་རེད། དེ་ཡང་དབེན་ས་སྙན་བརྒྱུད་ལུགས་སུ་དེའི་ཁར་ཨ་ནི་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་བྱས་ནས་ཁ་སྣོན་བསྐྱོན་པ་རེད་ཅེས་འདི་འདྲ་ཡང་ནི་ལོ་རྒྱུས་ནང་ལ་འཁོད་གནང་ཤག་བྱས་ཙང་ད་དགའ་ལྡན་ལྔ་མཆོད་ཀྱི་ཨ་ནི་ངོ་སྤྲོད་དེ་རིང་མདོར་བསྡུས་འདི་ཙམ་ཡིན། ཨ་ནི་རྣམ་པ་ལྷན་རྒྱས་རྗེས་སུ་ཡང་བསྐྱར་མཇལ་ཡོང་།